སྐྱབས་གནས་འཕགས་པའི་དགེ་འདུན་རྣམ་པ་ཚང་མ་ལ་ཡ་སྙན་སེང་ཞུ་ཡ་གཅིག་ལ། དེ་ནས་ཉེ་ཆར་སྒོ་མང་གྲྭ་ཚང་གིས་ང་དང་འབྲེལ་བའི་ཐག་གཅོད་ཅིག་གི་ཐོག་ནས་རྣམ་པ་ཚང་མ་བློ་འཚབ་དང་ཐུགས་འགྱོད་ཨ་ནི་ཆེན་པོ་ཆགས་དགོས་ཡའི་གནས་སྟངས་ཅིག་ཆགས་སོང་། དེ་ཡིན་ཙང་རྣམ་པ་ཚོ་ལ་དགོངས་སེལ་དང་སྦྲགས་ནས། དེ་ནས་རྣམ་པ་ཚོ་གིས་ན་འདི་ལྟ་བུའི་གི་བློ་ཕམ་དང་ཐུགས་འགྱོད་གནང་དགོས་ཡ་དེ། ང་ཨ་ཀྲུག་ཚེ་བརྟན་སུ་ཡིན་པ་དང་གང་གི་ཡིན་པ་དེ་གཙོ་བོ་མ་ཡིན་པ། གཙོ་བོ་དེ་བོད་བསྟན་པ་སྤྱི་དང་སངས་རྒྱས་ཀྱི་བསྟན་པ་སྤྱི། ལྷག་པར་དུ་ཨ་ནི་སྒོ་མང་གྲྭ་ཚང་གི་ཆོས་འཆད་ཉན་བསླབ་པ་སློབ་གཉེར་ལ་དགོངས་པ་བཞེས་ནས་ཨ་ནི་ལྷག་བསམ་རྣམ་དག་གིས་ཨ་ནི་གནང་གི་ཡོད་པ་ཅིག་ལ་ང་རང་ངོས་འཛིན་ཞུ་གི་ཡོད། ཨ་ནི་དེ་དང་འབྲེལ་ནས་ང་རང་ཉིད་ཀྱི་ཡིན་པ་ཡིན་ན་གནས་སྟངས་དེ་གོ་མ་ཐག་ཏུ་ཨ་ནི་ཅིག་བློ་ཕམ་ཚད་མེད་སྐྱེས་བྱུང་། དེ་སྐྱེ་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། ད་རྣམ་པ་ཚང་མས་མཁྱེན་གྱི་རེད། ང་དང་ང་ལྟ་བུ་མང་པོ་ཅིག་སོ་སོའི་ནང་ཡོད་པ་ཡིན་ན་ལོག་ས་མེད་པའི་གནས་སྟངས་འོག་ལ་ཡོད་པ་ཡིན་ཙང་། དེ་ནས་ངའི་ནང་ཟེར་ན་རེད། ཕ་མ་ཟེར་ན་རེད། དེ་སྒོ་མང་གྲྭ་ཚང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་གཅིག་པུ་མ་རེད། གྲྭ་པ་སུ་འདྲ་ཅིག་ཡིན་ན་ཡང་གྲྭ་ཚང་ནས་ཁ་བྲལ་ནས་འགྲོ་ཡ་དེ་ད་ཉ་མོ་ཆུ་དང་ཁ་བྲལ་ནས་འགྲོ་དགོས་ཡའི་གནས་སྟངས་ལྟ་བུ་ཅིག་ཡིན་དུས། དེའི་ཐོག་ལ་ང་བློ་འཚབ་དང་ཨ་ནི་ཅིག་ག་རེ་ཟེར་བ་ད། སེམས་ཕམ་བྱུང་། དེ་རེད། ཡིན་ན་ཡང་དེ་མ་ཐག་ཏུ་ང་རང་གི་འབྲེལ་ཡོད་སྤུན་ཀྱག་དང་དེ་འདྲའི་མང་པོ་ཅིག་ལ་ཡང་འབྲེལ་བ་བྱས་བྱས་ནས་ཁྱེད་རྣམ་པ་ཚོ་ཨ་ནི་ཚོར་བའི་དབང་དུ་མ་འགྲོ་བར། ཨ་ནི་གྲྭ་ཚང་རིན་པོ་ཆེ་ལ་དགོངས་པ་རྒྱ་ཆེན་པོ་ནས་བཞེས་དགོས་ཀྱི་རེད་མ་གཏོགས། ད་གྲྭ་ཚང་རིན་པོ་ཆེ་གི་ནང་ཁུལ་ལ་འཁྲུག་ཡག་གི་གནས་སྟངས་ཅིག་ཆགས་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་རྩ་བ་ཉིད་ནས་མཐུན་གྱི་མ་རེད་ལ། དེ་ནས་ད་སྟབས་མ་ལེགས་པ་ཅིག་ལ་ད་ལྟའི་ཆ་ལ་ས་ག་ཟླ་བ་ཆགས་བསྡད་ཀྱི་ཡོད་རེད། ས་ག་ཟླ་བ་དེ་དགེ་སྒྲུབ་ཀྱི་ལས་བསགས་ཡག་གི་དུས་ཚོད་ཅིག་ལ་དེ་ལས་ལྡོག་སྟེ་ཨ་ནི་དགོན་པའི་ནང་ལ་ཡ་དགེ་འདུན་དབྱེན་འབྱེད་ཀྱི་མཚན་སྨད་ཀྱི་ལས་བསགས་ཡག་འདྲ་བོ་དང་ཁྱིམ་པ་སུན་འབྱིན་གྱི་ལས་ཚབས་ཆེན་པོ་བསགས་ཡག་གི་གནས་སྟངས་ཆགས་པ་ཡིན་ན། དེ་ནི་ང་ཚོ་ཅིག་ཁ་ནས་རྒྱལ་བ་རིན་པོ་ཆེ་ག་ཚོད་ལབ་མ་ལབ་དང་ཕྱི་ནས་ཞབས་རིམ་ག་འདྲས་བསྒྲུབས་པ་ཡིན་ན་ཡང་ནང་ཁུལ་གྱི་དམ་ཚིག་ཉམས་པ་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཤ་ལ་ཡང་དེ་ལས་གནོད་པ་ཡོད་མ་རེད་ལ། བོད་རྩ་དོན་འཐབ་རྩོད་ཡང་དེ་ལས་གནོད་པ་ཡོད་མ་རེད། སྒོ་མང་གྲྭ་ཚང་གི་ཆོས་འཆད་ཉན་བསླབ་པ་སློབ་གཉེར་ནས་དེ་གི་གནོད་ཀྱི་རེད། དེ་ཡིན་ཙང་ཨ་ནི་རྣམ་པ་ཚོ་ངེས་པར་དུ་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཀྱི་འདུག་ཨ་ནི་ཚོར་བའི་དབང་དུ་འགྲོ་རྒྱུ་མི་འདུག་ཟེར་ནས་སོ་སོ་གི་བསམ་ཚུལ་ཞུ་ཡ་བྱུང་ལ། ཨ་ནི་དེ་བྱུང་བའི་རྗེས་ལ་ཡང་ངེད་ཀྱི་སྤུན་ཀྱག་ཁག་ཅིག་འདུག་སུ་མཁན་པོ་དང་ལས་སྣེ་ཁག་ལ་ཡང་བཅར་བཞག་ལ། ད་ག་ནང་བཞིན་པའི་ཧར་གདོང་ཁང་ཚན་དང་དབའ་ཤུལ་མི་ཚང་། ཨ་ནི་ངེད་ཀྱི་འཛིན་གྲོགས་གཅིག་པ། ཨ་ནི་ངེད་ཀྱི་གྲོང་པ་གཅིག་པ་དེ་འདྲ་མང་པོ་ཅིག་ཨ་ནི་མཁན་པོ་དང་ལས་ཀྱི་སྣེ་མོ་ཚན་ལ་ཡིག་ངག་གཉིས་ཀ་བཅར་བྱས་ཡིག་ངག་གཉིས་ཀ་གི་ཐོག་ནས་ཨ་ནི་བདེ་སྡུག་སྙན་སེང་འདུག་སུ་ཞུས་བཞག་ད་དེ་དག་གི་བརྒྱུད་རིམ་གྱི་ནང་ནས་ཨ་ནི་དམིགས་བསལ་གྱི་ཁང་ཚན་བགྲེས་པོའི་ངོས་ནས་ཨ་ནི་འདུག་སུ་ང་ལ་འབྲེལ་བ་གནང་བྱས་ནས་ཁྱེད་རང་མར་ཅིག་བཅར་ཐུབ་ན་ཡག་པོ་འདུག་གསུངས་སོང་། དེ་ཡང་ཨ་ནི་གལ་ཆེན་པོ་འདུག་བསམ་བྱས་ང་རང་ཁ་ཐུག་ལ་མར་བཅར་བྱས། ཨ་ནི་ཁ་ཐུག་ལ་ཡ་འདུག་སུ་མཁན་པོ་རྩ་ལ་བཅར་བྱས་ནས་ཨ་ནི་མཁན་རིན་པོ་ངོས་ནས་ད་རེས་ངེས་པར་དུ་ཅིག་དགོངས་པ་རྒྱ་ཆེན་པོ་བཞེས་དགོས་འདུག་ལ། ང་རང་ངོས་ནས་ཡིན་ན་ཡང་གྲྭ་ཚང་རིན་པོ་ཆེ་འདི་ལ་ཆག་འཇིག་ཅིག་མ་སླེབས་པ་ཡིན་ན། ཨ་ནི་ཅིག་ལུས་ངག་ཡིད་གསུམ་གྱི་ཉེས་ཆད་ག་རེ་འཁེལ་དགོས་ན་ཡང་དེ་འཁེལ་དགའ་པོའི་ངང་ནས་ཨ་ནི་ཁས་ལེན་ཞུ་གི་ཡིན་ལ། ཨ་ནི་མཁན་རིན་པོ་ཆེའི་ངོས་ནས་ཡིན་ན་ཡང་ཨ་ནི་རྒྱ་ཆེ་ས་ལ་དགོངས་པ་ཅིག་བཞེས་དགོས་པ་དེ་གལ་ཆེན་པོ་རེད་ཟེར་ནས་དེ་འདྲ་ཞུས་པ་ཡིན་ལ། ཨ་ནི་མཁན་རིན་པོ་ཆེའི་ངོས་ནས་ཡིན་ན་ཡང་། ཨ་ནི་ཅིག་ད་དེ་ཁྱེད་རང་ལ་ཅིག་བོད་བསྟན་པ་ཆབ་སྲིད་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་དད་པ་མེད་པ་དེ་འདྲ་ཡིན་པ་རྩ་བ་ཉིད་ནས་ཁོང་གིས་ངོས་འཛིན་གནང་གི་མེད་ཟེར། ད་ཡིན་པ་ཡིན་ན་ཡང་གནས་སྟངས་ཅིག་གི་འོག་ནས་འདུག་སུ་ཐག་གཅོད་བྱེད་དགོས་ཡ་ཆགས་པ་སོགས་ཨ་ནི་ཅིག་ཞི་འཇམ་པོའི་ངང་ནས་འདུག་སུ་གསུངས་གནང་སོང་ལ། དེའི་རྗེས་ལ་ཨ་ནི་དགེ་བསྐོས་དང་ཨ་ནི་ཕྱག་མཛོད་རྒན་པ་གི་རྩ་ལ་བཅར་ནས་དེ་དེ་བཞིན་བྱས་ནས་འདུག་སུ་ཞུས་པ་ཡིན། ད་བརྒྱུད་རིམ་དེ་དག་གི་ཐོག་ནས་ཨ་ནི་ཁང་ཚན་བགྲེས་པ་བརྒྱུད་ནས་ང་ལ་ལན་ཅིག་འབྱོར་ཡ་ལ། ཚེས་19གི་ཞོགས་ཀས་དེ་ལ་ཡ་ཨ་ནི་སྒོ་མང་གྲྭ་ཚང་གི་ཚོགས་འདུ་རྒྱས་འཛོམས་འདུག་སུ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཚོགས་འདུ་རྒྱས་འཛོམས་ཚོགས་ཡ་ཡིན། དེའི་ཐོག་ལ་ང་རང་ལ་ཡིན་ན་སྐད་ཆ་བཤད་ཡ་གི་གོ་སྐབས་འདུག་སུ་གནང་གི་ཡིན་བྱས་ནས་ལན་འབྱོར་སོང་། དེ་ཡིན་དུས་སྒང་ལ་ད་ང་རང་དངོས་གནས་བྱས་ན་ད་ལོ་མང་པོ་སྔོན་ལ་གྲ་སྒྲིག་བྱས་བྱས་ནས་མདོ་ཁམས་ཆུ་བཞི་སྒང་དྲུག་ངོས་ནས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་པའི་གོ་སྟོན་དང་འབྲེལ་ནས་བརྟན་བཞུགས་རྒྱས་པ་ཅིག་ཕུལ་ཡག་གི་དུས་ཚོད་ཆགས་འདུག་དེ་ལ་ཚུར་བཅར་དགོས་ཀྱི་ཡོད་དེ། ཡིན་ན་ཡང་ད་ཕ་གི་གི་གནས་སྟངས་དེ་ཞི་འཇམ་པོ་ཡག་པོ་ཅིག་ཆགས་ཐུབ་པ་ཡིན་ན། ཨ་ནི་དོན་གྱི་བརྟན་བཞུགས་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ད་དེ་འགྲིག་གི་འདུག་བསམ་ནས་ཨ་ནི་ང་རང་ཚུར་ཡོང་ཡག་གི་གནམ་གྲུ་དང་ཚང་མ་ཕར་ཕྱིར་འཐེན་བྱས་བྱས་ནས་ཨ་ནི་ངེད་ཀྱི་ད་ཁ་སང་འདི་ཁ་སང་ཚོགས་འདུ་རྒྱས་འཛོམས་ལ་བཅར་ཡག་གི་ཨ་ནི་དུས་ཚོད་དུ་སྒུག་ནས་བསྡད་པ་ཡིན། དེ་ནས་སྒུག་པ་ནང་བཞིན་གྱི་ཚེས་19གི་ཞོགས་ཀའི་ཆུ་ཚོད་8པའི་ཐོག་ལ་ཡ་ཨ་ནི་འདུ་ཁང་ཐོག་ཁ་ལ་ཚོགས་འདུ་རྒྱས་འཛོམས་འདུག་སུ་ཚོགས་སོང་ལ། ཨ་ནི་ཚོགས་འདུའི་ཐོག་མ་དེ་ལ་ཡ་ཕྱག་མཛོད་བགྲེས་པ་མཆོག་ནས་ཨ་ནི་ཁ་སང་གི་ཐག་གཅོད་དེ་དང་འབྲེལ་བའི་ཐོག་ནས་ཁོ་རང་གི་ཨ་ནི་སྤུན་ཀྱག་ཁག་ཅིག་ཡ་བཅར་སོང་ལ། ད་ག་ནང་བཞིན་པའི་ཨ་ནི་ཧར་གདོང་ཁང་ཚན་དང་དབའ་ཤུལ་མི་ཚན། ཨ་ནི་ཁོ་རང་གི་འཛིན་གྲོགས་བྱས་པའི་དགེ་བཤེས་ཁག་ཅིག་དང་། ཨ་ནི་ད་གྲོང་པ་གཅིག་པ་དེ་འདྲ་མང་པོ་ཅིག་རིམ་པ་བཞིན་དུ་བཅར་བྱས་ནས་ཡིག་ངག་གཉིས་ཀའི་ཐོག་ནས་འདུག་སུ་གནས་སྟངས་འདུག་སུ་སྙན་སེང་ཞུས་སོང་ལ། ཨ་ནི་ཁོ་རང་བཀུར་འོས་སྤྱི་འཐུས་ཁོ་རང་ཡིན་ན་ཡང་དངོས་སུ་འདུག་སུ་མར་བཅར་ནས་ དེ་འདྲ་བྱས་པ་དེ་ཚོ་དྲངས་ཏེ་ཡག་པོ་རེད། ཨ་ནི་བཀུར་འོས་སྤྱི་འཐུས་ཡིན་ན་ཡང་ལོ་ཆུང་ཆུང་རེད། ཨ་ནི་མ་འོངས་པ་གྲྭ་ཚང་གི་ནང་ལོགས་ལ་ཕྱག་ལས་མང་པོ་གནང་ཡག་གི་གོ་སྐབས་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཨ་ནི་ཅིག་ཁ་སང་གི་ད་ཁང་ཚན་མི་ཚན་གྱི་སྙན་ཞུའི་ཞུ་ངོ་དང་དེ་དག་ཐམས་ཅད་ལ་དགོངས་ནས་དེ་རིང་གི་ཚོགས་འདུ་དེ་བསྐོངས་པ་ཡིན། ཨ་ནི་དེ་རིང་གི་ཚོགས་འདུ་འདིའི་ཐོག་ནས་བཀུར་འོས་སྤྱི་འཐུས་ཁོ་རང་གིས་དགོངས་ཚུལ་ཅིག་གསུང་གི་རེད། དེ་གསུངས་ཚར་བའི་རྗེས་ལ་ཁོ་རང་མར་ཕེབས་འགྲོ་གི་རེད། ཨ་ནི་དེའི་རྗེས་ལ་ཨ་ནི་ད་ཁང་ཚན་16་གི་ཐོག་ནས་གྲོས་བསྡུར་ཐག་གཅོད་བྱས་ཡ་ཡིན་ཟེར་ནས་དེ་གསུངས་སོང་། དེ་གསུངས་དུས་སྒང་ལ་ཨ་ནི་ང་རང་ངོས་ནས་ཡིན་ན་ཡང་ཁ་སང་མཁན་པོ་ལ་ཞུ་བ་ནང་བཞིན་ཅིག་ཨ་ནི་ད་ང་ཚོ་གི་ཨ་ནི་གྲྭ་ཚང་སྤྱི་ལ་དགོངས་པ་བཞེས་ནས་ཁྱེད་རྣམ་པ་ཚོ་གི་དགོངས་པ་རྒྱ་ཆེན་པོ་ནས་བཞེས་དགོས་འདུག་ལ། ང་རང་ངོས་ནས་ཡིན་ན་ཨ་ནི་བསམ་བློ་ག་རེ་བཏང་དགོས་ན་བཏང་གི་ཡིན། དེའི་ཐོག་ལ་ངེས་པར་དུ་ཐག་གཅོད་གཙང་མ་ཅིག་ཡོང་དགོས་འདུག་བྱས་ནས་ཨ་ནི་ཁ་སང་ནང་བཞིན་ཅིག་ཞུས་བྱས་ཨ་ནི་ང་འདུག་སེ་མར་ལོག་ཡོང་པ་ཡིན། དེ་ནས་ང་ཡོང་པའི་ཤུལ་ལ་ཡ་ཨ་ནི་ཁང་ཚན་16་གི་ཐོག་ནས་ད་བགྲོ་གླེང་ལྷུག་པོ་བྱུང་ཤག་ཆུ་ཚོད་3་ལྷག་ཙམ་ལ་བགྲོ་གླེང་གནང་བྱས་ནས། ད་དེ་གི་བགྲོ་གླེང་ནང་ནས་ཨ་ནི་ཁང་ཚན་ད་བགྲེས་པ་ཁག་ཅིག་ཁང་ཚན་འཐུས་མི་ཁག་ཅིག་གི་ངོས་ནས་ད་ཁ་སང་གྲོས་ཆོད་བཞག་ནས་དེ་རིང་ཕྱིར་འཐེན་བྱེད་ཡ་དེ་འདྲའི་རྩ་ཉིད་ནས་ཡོང་གི་མ་རེད་ཟེར་བྱས་ནས་གྲོས་ཆོད་ཕྱིར་འཐེན་བྱེད་ཡ་ལ་དགག་པ་རྒྱག་ཡ་དང་། ཨ་ནི་རིགས་གཅིག་གིས་ད་ཨ་ནི་ཁང་ཚན་དང་མི་ཚན་གྲྭ་མང་གི་འདི་འདྲའི་གི་ད་ཅིག་སྙན་ཞུའི་རེ་སྐུལ་འབྱོར་ཡོང་དུས་དེ་ཚོ་ལ་ང་ཚོ་བསམ་བློ་བཏང་དགོས་རེད་ཟེར་བྱས་ནས་རྒྱབ་སྐྱོར་གནང་མཁན་དེ་འདྲ་མང་པོ་བྱུང་། དེ་འདི་ད་མཐའ་མ་ཐག་ཆོད་དེ་ལ་ཨ་ནི་ད་མང་ཤོས་འདྲ་བོ་ཅིག་གི་ཐོག་ནས་གྲོས་ཆོད་འདི་ཕྱིར་འཐེན་བྱེད་ཡ་ལ་ཡ་རྒྱབ་སྐྱོར་ཐོབ་མི་འདུག་དེ་ཡིན་ན་ཡང་ཨ་ནི་ཅིག་མཐའ་སྡོམ་གི་ཐག་ཆོད་དེ་ལ་ཡ་ཨ་ནི་ད་ཁོ་རང་གྲོས་ཆོད་ཕྱིར་འཐེན་མ་བྱས་པ་ཡིན་ན་ཡང་ཁོ་རང་མ་འོངས་པ་ཨ་ནི་གྲྭ་ཚང་ནང་ལ་ཡ་ཡོང་ཡ་གི་གོ་སྐབས་ཅིག་ཡོད་ཟེར་བྱས་ནས། མདོར་ན་ཨ་ནི་ང་གྲོས་ཆོད་ཕྱིར་འཐེན་བྱས་མེད་པ་ཡིན་ན་ཡང་མ་འོངས་པ་གྲྭ་ཚང་ནང་ལ་ཡ་ཡོང་ཡག་གི་གོ་སྐབས་ཅིག་འདུག་སེ་གནང་བཞག་འདུག་དེ་ཡིན་དུས་སྒང་ལ་ངས་གོ་སྐབས་འདི་རྩ་ཆེན་པོ་ཅིག་ལ་ཡ་ངོས་འཛིན་བྱས་པའི་ཐོག་ནས་ངས་ཀྱིས་དེ་འདུག་སེ་དང་ལེན་བྱེད་ཡག་ང་རང་ངོས་ནས་ད་ཐག་གཅོད་དེ་གཙང་མ་བྱས་པ་ཡིན། ཨ་ནི་ངས་དེ་འདྲའི་ཅིག་གི་ཐག་གཅོད་བྱེད་ཡག་དེ་གཙོ་བོ་དེ་ད་གྲྭ་ཚང་རིན་པོ་ཆེ་གི་གནས་སྟངས་འདི་ཡག་པོ་ཅིག་མ་ཆགས་པ་ཡིན་ན་དེའི་འགན་དེ་རྩ་བ་ཉིད་ནས་མི་བཟོ་ཡག་ཅིག་དང་། དེའི་རྐྱེན་པས་ནི་སྐྱབས་མགོན་རིན་པོ་ཆེ་དགོངས་ཞུ་འཁྲུག་ཡག་གི་གནས་སྟངས་དེ་འདྲ་ཆགས་པ་ཡིན་ན་ང་ཚོ་སུ་གཅིག་གིས་འགན་བཟོ་ཡག་ཅིག་མིན་པ་ཡིན་ཙང་། ཨ་ནི་ང་རང་ཡིན་ན་ཡང་ད་གོ་སྐབས་དེ་འདྲ་ཅིག་གནང་ཡོང་དུས་སྒང་ལ་ངས་ད་ག་རང་གི་ཐོག་ལ་ཡ་ཨ་ནི་ང་རང་གི་ངོས་ནས་དང་ལེན་ཞུ་ཡག་གི་ཐག་གཅོད་དེ་ངས་གཙང་མ་བྱས་པ་ཡིན། དེ་ནི་ངས་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་ཞུ་ཡག་ཅིག་ལ་ཡ། དེ་ནི་ང་ལ་རྒྱབ་སྐྱོར་གནང་མཁན་གྱི་དེ་ནི་རྣམ་པ་ཚང་མའི་ངོས་ནས་ཡིན་ན་ཡང་ད་ངས་ཀྱི་ཐག་གཅོད་དེ་འདྲས་ཅིག་བྱས་པ་དེ་ལ་ཡ། ཨ་ནི་རྒྱབ་སྐྱོར་དང་ད་ག་རང་གི་ཐོག་ལ་ཡང་རྣམ་པ་ཚོ་གི་མོས་མཐུན་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་དང་། ཨ་ནི་ང་རང་ཉིད་ཀྱི་ངོས་ནས་ན་ཐག་གཅོད་དེ་འདྲས་ཅིག་གནང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། ང་ཐོག་མར་ཨ་ནི་ཅིག་ད་ཆབ་སྲིད་ཀྱི་སྡིངས་ཆ་འདི་འདྲས་ཅིག་སྒང་ལ་ཡོང་དགོས་ཡ་གི་དམིགས་ཡུལ་དེ་ཡང་དེ་ནི་བོད་མིའི་སྒྲིག་འཛུགས་འདི་ཨ་ནི་ཅིག་སྲ་བརྟན་ཚགས་ཚུད་ཡག་པོ་ཅིག་ཡོང་ཡ་འདི་སྲུང་སྐྱོབ་ཅིག་བྱེད་ཐུབ་ཡ་དང་། བོད་རྩ་དོན་འཐབ་རྩོད་འདི་གི་ཐོག་ལ་ནུས་པ་ཅིག་སྤུངས་ཐུབ་ན་བསམ་ནས་ཡོང་བའི་གི་ཨ་ནི་ང་རང་ངོས་ནས་ན་ཐོག་མའི་དམིགས་ཡུལ་དེ་ཡིན་ལ། ད་ག་ནང་བཞིན་དམིགས་ཡུལ་དེ་གཞིར་བཟུང་གི་ཐོག་ནས་ད་ལྟ་བར་དུ་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་བོད་མིའི་སྒྲིག་འཛུགས་སྲུང་ཡ་དང་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ནང་བཞིན་ཞིག་གི་ཐོག་ནས་བོད་མིའི་སྒྲིག་འཛུགས་ལ་སྲུང་སྐྱོབ་དང་རྩ་དོན་འཐབ་རྩོད་ཀྱི་ཐོག་ལ་སོ་སོའི་ངོས་ནས་ལུས་ངག་ཡིད་གསུམ་གྱི་ནུས་པ་གང་ཡོད་ཀྱི་ཐོག་ནས་འབད་བརྩོན་བྱས་པ་ཡིན། དེ་ལས་ལྡོག་སྟེ་ཨ་ནི་ཅིག་སོ་སོ་སྒེར་གྱི་གནད་དོན་གྱི་ཐོག་ལ་ཡ་ཨ་ནི་སྤྱི་ཚོགས་ཀྱི་ལམ་ལུགས་ག་རེ་འདྲ་བྱུང་ཡོད་ན་ད་ལྟ་བར་དུ་དེ་ལ་ཡ་དང་སྣང་མེད་ལྟ་ཡ་མ་གཏོགས་དེ་ལ་ཡ་བྱེད་ཡ་འདྲ་བོ་དེ་ང་རང་ངོས་ནས་ན་དེ་རྒྱུན་ལུགས་སྲོལ་འདྲ་ཅིག་མེད། དེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། དེ་ནི་ངའི་གི་ཅིག་མི་རབས་ཚ་རྒྱུད་ཟེར་དགོས་ན་འདྲ། ནང་མི་ནས་བཟུང་སྟེ་ཚང་མ་ལོ་དེ་བོད་རྩ་དོན་འཐབ་རྩོད་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་པའི་ཆེད་དུ་སྲོག་བློས་བཏང་མཁན་ཞེ་གཅིག་ཡིན་ཙང་། ང་རང་འདྲ་ཡིན་ན་དེའི་གི་ད་མི་ཤི་བུ་འཛིན་འདྲ་བོ་ཅིག་ཡིན་པའི་ཆ་ནས་ཨ་ནི་གནད་དོན་དེའི་ཐོག་ལས་ཐིག་དེ་ལས་མ་འདས་པ་ཅིག་བྱེད་དགོས་བསམ་པའི་ང་རང་དུས་རྣམ་པ་ཀུན་ཏུ་ཆོད་སེམས་ཡོད་པ་ཡིན་ཙང་། ཨ་ནི་ངེད་ཀྱི་ཐག་གཅོད་དེ་བྱས་པ་ཡིན། ཨ་ནི་ང་རང་ཚོ་ལ་རྒྱབ་སྐྱོར་ལྷག་བསམ་རྣམ་དག་གི་གནང་མཁན་གྱི་ཨ་ནི་འཐབ་གྲོགས་གཅིག་པ་ཡོངས་སུ་རྫོགས་པ་ལ་ངས་ཞུ་ཡ་གཅིག་ལ། ད་ང་ཚོ་ནང་ཁུལ་གྱི་རྙོག་གླེང་དེ་ཚོ་དྲངས་དེ་ལ་གཅིག་ཚིག་མཐོ་དམན་དང་ཁེ་ཕན་ཆུང་ངུ་ཆུང་ངུ་ཅིག་རྩོད་ནས་མ་ཡིན་པ། ང་རང་ཚོ་མུ་མཐུད་ནས་ཨ་ནི་རྩ་དོན་འཐབ་རྩོད་སྒང་ལ་ངེས་པར་དུ་ཤུགས་སྐྱོན་དགོས་ཀྱི་འདུག་ད་ལ་ཕ་རྒྱབ་ནས་དགྲ་བོ་རྒྱ་ནག་གིས་ང་ཚོ་བོད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བཏང་ཡག་གི་སྲིད་ཇུས་བཏང་བ་ཙམ་དུ་མ་ཟད། ཁྲིམས་ཡིག་གཏན་ལ་ཕབ་བྱས་ནས་ང་ཚོ་མི་རིགས་རྩ་མེད་བཏང་ཡོང་གི་རེད། ཆོས་ལུགས་རྩ་མེད་བཏང་ཡོང་གི་རེད། རིག་གཞུང་རྩ་མེད་བཏང་ཡོང་གི་རེད། དེ་འདྲའི་གི་གནས་སྐབས་ཅིག་ལ་ང་ཚོ་འདི་ནས་ཨ་ནི་ཅིག་ནང་ཁུལ་གྱི་དགའ་མིན་དགའ་མདོག་གི་གནས་སྟངས་ཅིག་གི་འོག་ནས་མགོ་འཁོར་བསྡད་པ་ཡིན་ན། དེ་རྩ་བ་ཉིད་ནས་ང་ཚོ་རྩ་བ་བོར་ནས་ཡལ་ག་ག་ས་རྩ་བ་བརླག་ནས་ཡལ་ག་འཛིན་པ་ལྟ་བུ་ཅིག་ཆགས་ཡོང་གི་ཡོད་དུས། ཨ་ནི་ལྷག་པར་དུ་ཅིག་ང་ཚོ་གི་ཅིག་ནང་ཁུལ་གྱི་ཅིག་གནའ་མི་གཏམ་དཔེ་ལ་མ་སོང་རྩིག་པ་གཡག་ལ་ཟ་ན་འགྲམ་ལྕག་རྟ་ལ་གཞུ་ཡག་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་པ་ནི་དེ་ལ་སྙིང་པོ་གང་ཡང་ངས་མཐོང་མ་སོང་ལ། དེ་དགོས་པ་རྒྱུ་མཚན་གང་མཐོང་མ་སོང་། དེ་འདྲ་ཡིན་ཙང་ངས་ལག་གཉིས་ཐལ་མོ་སྦྱར་ནས་ང་ལ་ལྷག་བསམ་རྣམ་དག་རྒྱབ་སྐྱོར་གནང་མཁན་ཚང་མ་གིས་དེ་རིང་མཚམས་འདི་ནས་གནད་དོན་འདི་མཚམས་བཞག་བྱས་ནས་ང་ཚོ་མུ་མཐུད་ནས་བོད་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ཤུགས་རྒྱོབ་ཐུབ། ང་རང་ཉིད་ཅིག་ཡིན་ན་སྔར་བཞིན་དུ་བོད་མི་རིགས་དང་རྩ་དོན་འདིའི་ཆེད་དུ་ ཚེ་སྲོག་ཚུན་ཆོད་བློས་བཏང་དགོས་པ་ཡིན་ན་འཇིགས་ཞུམ་ཆགས་སྡང་མེད་པའི་ཐོག་ནས་མུ་མཐུད་ནས་འགྲོ་ཡག་གི་ཆོད་སེམས་བརྟན་པོ་ཡོད་ལ། ཁྱེད་རྣམ་པ་ཚོ་གིས་ཡིན་ན་ངའི་ཐག་གཅོད་དེ་དང་ཆོད་སེམས་དེ་ལ་རྒྱབ་སྐྱོར་བྱས་ནས་ད་ག་རང་གི་ཐོག་ལ་གནང་རོགས་གནང་ཟེར་བྱས་ནས་འབོད་སྐུལ་ཞུ་ཡ་དང་། ཨ་ནི་དམིགས་བསལ་གྱི་རྣམ་པ་ཚོ་ལ་ངས་ཐུགས་རྗེ་ཆེ་ཞུ་དགོས་ཡ་གཅིག་དེ། དེ་ནས་མདོ་ཁམས་ལི་ཐང་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་། ད་ག་ནང་བཞིན་ཏྲེ་ཧོར་རྒྱལ་ཡོངས་ལྷན་ཚོགས། ཨ་ནི་སྦལ་ཏི་མངའ་རིས་ཞིང་ཁམས་ཀྱིས་མཚོན་པའི་སྐྱིད་སྡུག་ཁག་མང་པོ་ཅིག་ང་ལ་འདུག་སེ་འབྲེལ་བ་གནང་བྱས་ནས། ཨ་ནི་ད་རེས་དེབ་དོན་འདིའི་ཐོག་ལ། གནད་དོན་འདིའི་ཐོག་ལ་ཡ། ཨ་ནི་ཁོང་རྣམ་པ་ཚོ་ངོས་ནས་མི་རྒྱུ་སོང་ག་རེ་འདྲ་ཅིག་བཏང་དགོས་པ་ཡིན་ན། དགེ་བཤེས་ལགས་ཚིག་གཅིག་གསུངས་དང་། ཨ་ནི་རྒྱབ་སྐྱོར་ཡོད་ཟེར་བྱས་ནས་ང་ལ་འབྲེལ་བ་གནང་སོང་ལ། ད་ག་ནང་བཞིན་པའི་གི་ཨ་ནི་ཅིག་དྲ་ལམ་ཁག་སོ་སོ་ནས་ཚོགས་པ་དེ་འདྲ་བཙུགས་བྱས་ནས་ངེད་ཀྱི་ད་བསྟན་པའི་རྒྱབ་ལངས་ཡིན་ཟེར་བྱས་ནས། ཨ་ནི་དེ་འདྲའི་གི་གནད་དོན་མང་པོ་ཅིག་འདུག་ལ། ཨ་ནི་སྒེར་སོ་སོ་ནས་ཡིན་ན་ང་ལ་ད་གནད་དོན་དེ་བྱུང་ཡོད་རྗེས་ལ་འབྲེལ་བ་མང་པོ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་ངའི་ངོས་ནས་འབྲེལ་བ་གནང་མཁན་གྱི་བརྒྱ་ཆ་100གི་ནང་ནས་བརྒྱ་ཆ་30ཙམ་ལ་མ་གཏོགས་ཕར་ལན་ཕུལ་ཐུབ་མ་སོང་། དེ་ཡིན་དུས་སྒང་ལ་ཨ་ནི་ད་ཚང་མ་ལོ་ལ་དཀྱུས་གཅིག་ཏུ་ངས་དེ་རིང་འདི་ནས་ག་རེ་ཞུ་གི་ཡོད་ཟེར་ན། ཁྱེད་རྣམ་པ་ཚོ་ང་ལ་འདི་ལྟ་བུའི་གི་རྒྱབ་སྐྱོར་དང་འདི་ལྟ་བུའི་གི་ཡིད་ཆེས་གནང་བ་དེ་ལ་སྙིང་ཁོང་རུས་པའི་ནང་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། ངས་ཁྱེད་རྣམ་པ་ཚོ་ལ་ཡ་འདུག་སེ་ལན་མ་ཕུལ་ཡ་དེ་ངས་ཁྱེད་རྣམ་པ་ཚོ་ལ་སྣང་ཆུང་བཏང་བཞག་དང་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ། ང་ལ་ཡིན་ན་གནད་དོན་འདིའི་ཐོག་ནས་དུས་ཁོམ་དང་ཚང་མ་ལ་འདུག་སེ་ལན་དུ་ཕུལ་ཡ་གི་ཨ་ནི་ཅིག་གནས་སྟངས་དེ་ཆགས་མ་སོང་། དེ་ཡིན་ཙང་རྣམ་པ་ཚང་མ་ལ་ཡ་ཨ་ནི་དགོངས་སེལ་ཞུ་ཡ་དང་། ཨ་ནི་དཔེ་ཆ་བཞག་པ་ཡིན་ན། ད་ཉེ་ཆར་རང་ཕ་གི་ད་ལྟ་སྦེལ་ཇམ་གྱི་ཨ་ནི་ས་གནས་ལ་མི་བརྒྱ་ཕྲག་མང་པོ་འཛོམས་བྱས་ནས། དེའི་ཐོག་ནས་ཁྱེད་རྣམ་པ་ཚོ་གི་གྲོས་ཆོད་ག་རེ་བྱས་ཡོད་མེད། ཐག་གཅོད་ག་རེ་བྱུང་ཡོད་མེད་ངས་ཆ་ཚང་ཤེས་སོང་ལ། ད་ག་ནང་བཞིན་ཨ་རི་དང་ཁེ་ན་ཌ། ཨ་རིའི་ནིའུ་ཡོག་དང་མི་ནི་སོ་ཊ། ད་ག་ནང་བཞིན་ཁེ་ན་ཌ། ད་ག་ནང་བཞིན་ཕ་གི་ཨ་ནི་ཨོ་སི་ཁྲོ་ལི་ཡ། དེ་འདྲའི་གི་ཐོག་ལ་ཡང་རྣམ་པ་ཚོ་ཚང་མ་མང་པོ་ཅིག་གིས་འདུག་སེ་ཚོགས་པ་བཙུགས་བྱས་ནས་དེའི་ཐོག་ལ་ང་ལ་རྒྱབ་སྐྱོར་གྱི་ཨ་ནི་ཐག་གཅོད་གཙང་མ་གནང་བྱས་ནས། ཨ་ནི་གང་ལྟར་དགེ་བཤེས་ལགས་ཚིག་གཅིག་ཡིན། ག་རེ་འདྲ་བྱེད་དགོས་ན་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་གྱི། ཨ་ནི་མི་རྒྱུ་ག་རེ་གི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ན་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བྱས་ནས་ཨ་ནི་ང་ལ་ལན་འབྱོར་སོང་། རྣམ་པ་ཚང་མ་ལ་ཡིན་ན་ངས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ག་ནང་བཞིན་པའི་བཀུར་འོས་སྤྱི་འཐུས་ཁག་ཅིག་གི་བཀོད་མངགས་ནང་བཞིན་བྱས་བྱས། ཨ་ནི་ལྷོ་ཕྱོགས་ནས་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་དོན་ཁག་ཅིག་ཀ་ན་ཊ་གི་སྐད་ཡིག་སྒང་ལ་ཕར་བསྒྱུར་བསྡད་ཡ་གི་ཚོགས་ཆུང་ཅིག་ག་ཡང་སེ་འབྲེལ་བ་ཡོང་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་པའི་འབྲས་སྤུངས་རང་གི་གྲྭ་ཚང་ཤར་ནུབ་གཉིས་ཀྱི་ནང་ནས་ཨ་ནི་བདེན་པའི་གི་རྒྱབ་ལངས་ཀྱི་ཚོགས་པ་ཡིན་ཟེར་མཁན་གྲྭ་པ་ཨ་ནི་586ཡོད་མཁན་གྱི་ཨ་ནི་དེ་འདྲའི་གི་ཚོགས་པ་ངོས་ནས་ན། མདོར་ན་གང་ལྟར་ཅིག་ཚོགས་པ་སྒེར་མང་པོ་ཅིག་གིས་གནད་དོན་འདིའི་ཐོག་ལ་ང་ལ་ཡིད་ཆེས་གཙང་མ་གི་ཐོག་ནས་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་གནང་མཁན་མང་པོ་ཅིག་འདུག་དེ་དག་ཐམས་ཅད་ལ་ཡང་ངས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། ཨ་ནི་མཉམ་དུ་འབོད་སྐུལ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ངས་དེ་རིང་ནང་ངས་ང་རང་གི་ཆེད་ཐག་བཅད་བཞག་པ་དེའི་ཐོག་ལ་རྣམ་པ་ཚོ་གི་རྒྱབ་སྐྱོར་གནང་བྱས་ན། ད་དེ་རིང་གི་ཉི་མ་དེ་རིང་ནས་བཟུང་སྟེ་ངའི་སྙན་དུ་སྤྱི་ཚོགས་ནས་སླེབས་པ་ནས་བཟུང་སྟེ་ཨ་ནི་གནད་དོན་འདིའི་ཐོག་ལ་ད་མཚམས་བཞག་བྱས་ནས་རྣམ་པ་ཚང་མས་ཀྱི་ཨ་ནི་ངེད་ཀྱི་ཐག་གཅོད་དེ་ལ་བརྩི་བཀུར་གནང་རོགས་གྱིས། ཨ་ནི་ངེད་ཀྱི་རེ་འབོད་ཞུ་བ་ནང་བཞིན་ང་ཚོ་མུ་མཐུད་ནས་ཁྱེད་རྣམ་པ་ཚོ་ང་ལ་གནང་བའི་སྙིང་སྟོབས་དེ་འཁྱེར་བྱས་ནས་ང་ཚོ་ཚང་མས་མཉམ་དུ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་འཐབ་རྩོད་བྱེད་དོ། ཐུགས་རྗེ་ཆེ། བོད་རྒྱལ་ལོ། ཨ་ནི་ད་ང་ལ།